ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པར་བརྟེན། རྒྱལ་ཁབ་10ཁ་ཞིག་གིས་དཔལ་འབྱོར་ཉེས་ཆད་བཅད་ནས་དེ་གའི་ཤུགས་རྐྱེན་མྱོང་བཞིན་པ་རེད། ཉེས་ཆད་གཅོད་ཡུལ་ནི་རྣམ་པ་སྣ་ཚོགས་ཤིག་ཡིན། ཉེས་ཆད་གཅོད་ཡུལ་གྱི་ཁོངས་སུ་ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཊིན་དང་། ཁོང་གི་ལོ་ན་སོན་པའི་བུ་མོ་གཉིས། ད་རུང་སྲིད་གཞུང་གི་མཐོ་རིམ་ལས་སྣེ་ཁག་ཅིག་ཀྱང་ཚུད་ཡོད། དཔལ་འབྱོར་ཉེས་ཆད་འདི་གི་ནང་དུ་ཨུ་རུ་སུའི་དངུལ་ཁང་ནི་ནོར་སྲིད་ཚོང་སྒྱུར་གྱི་མ་ལག་ལྟེ་བ་ནས་ཕྱིར་ཕུད་པ་དང་། ཨུ་རུ་སུའི་དབུས་དངུལ་ཁང་གི་མ་རྩ་རྣམས་འཁྱག་བསྡམས་བྱས་པ་རེད། ཨུ་རུ་སུའི་གནམ་གྲུ་ནི་རྒྱལ་ཁབ་10ཁ་ཞིག་ནས་ཡར་འཕུར་མི་ཆོག་ལ། མར་འབབ་མི་ཆོག་པ་བྱས་ཡོད། ཨ་རིས་ཨུ་རུ་སུ་ནས་རྡོ་སྣུམ་དང་རང་བྱུང་སོལ་རླངས་ནང་འདྲེན་བྱེད་རྒྱུ་ཡོངས་སུ་མཚམས་བཞག་པ་དང་། ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་གིས་ཨུ་རུ་སུ་ནས་སྣུམ་རླངས་ཉོ་རྒྱུ་ཇེ་ཉུང་དུ་གཏོང་རྒྱུའི་འཆར་གཞི་བསྒྲགས་ཡོད། ཨུ་རུ་སུའི་ཐོན་རྫས་མང་པོ་ཞིག་ནང་འདྲེན་བྱ་རྒྱུ་མེད་པ་བཟོས། དེའི་ཁོངས་སུ་བཟོ་ལས་ཐོན་རྫས་དང་ཚན་རིག་ལག་རྩལ་ཐོན་རྫས་སོགས་ཚུད་ཡོད། ཨ་རིས་ཨུ་རུ་སུ་དང་རྒྱུན་ལྡན་གྱི་ཚོང་འབྲེལ་དེ་རེ་ཞིག་ལ་མཚམས་འཇོག་བྱས་ཡོད་པ་དང་། ཡོ་རོབ་ཀྱི་རྒྱལ་ཁབ་ཁག་གིས་དེར་མཐུན་གྱི་ཐབས་ལམ་བསྟེན་བཞིན་པ་རེད། རྒྱལ་ཁ། དཔལ་འབྱོར་ཉེས་ཆད་ཀྱི་ནུས་འབྲས་ཐད། ཉེས་ཆད་ལ་རྒྱབ་སྐྱོར་བྱེད་མཁན་དང་ཉེས་ཆད་ལ་ངོ་རྒོལ་བྱེད་མཁན་ཕྱོགས་གཉིས་ཀའི་ངོས་ནས་དཔེ་མཚོན་དྲངས་ཏེ་རྩོད་པ་ཆེན་པོ་བྱེད། རྒྱབ་སྐྱོར་བྱེད་མཁན་རྣམས་ཀྱིས་དཔལ་འབྱོར་ཉེས་ཆད་ལ་བརྟེན་ནས་ཨི་རན་ནི་2015ལོར་གྲོས་མོལ་ནང་དུ་མཉམ་ཞུགས་མི་བྱེད་ཐབས་མེད་བྱུང་ཞིང་། རྡུལ་ཕྲན་ལས་དོན་ལ་ཚོད་འཛིན་བྱ་རྒྱུར་མོས་མཐུན་བྱས་པ་རེད་ཟེར། ལྷོ་ཨ་ཧྥེ་རི་ཀ་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ལོ་ངོ་བཅུ་ཕྲག་མང་པོའི་རིང་དཔལ་འབྱོར་ཉེས་ཆད་བཀལ་བར་བརྟེན། རྒྱལ་ཁབ་དེའི་མི་རིགས་དབྱེ་འབྱེད་ཀྱི་སྲིད་གཞུང་ནི་1990ལོར་མཇུག་བསྒྲིལ་བའི་ནུས་འབྲས་ཐོན་པ་རེད། འཛམ་གླིང་དམག་ཆེན་དང་པོའི་རྗེས་སུ་རྒྱལ་ཁབ་དག་གིས་འཛམ་གླིང་དམག་ཆེན་གསར་པ་ཞིག་ཡོང་རྒྱུར་གཞོལ་ཆེད། དཔལ་འབྱོར་ཉེས་ཆད་གཅོད་རྒྱུ་ནི་ཐབས་ལམ་གཙོ་བོ་ཞིག་ཏུ་གྱུར། ཨ་རིའི་སྲིད་འཛིན་ཧྥུ་རང་ཁི་ལིན་རོ་སི་ཕེའོ་ཡིས་1940ལོར་རྡོ་སྣུམ་བཀག་སྡོམ་བྱས་ཏེ། སི་པན་ནི་འཛམ་གླིང་དམག་ཆེན་གཉིས་པའི་ཁྲོད་ལ་བར་གནས་སུ་སྡོད་དུ་བཅུག་པ་རེད། ཡིན་ན་ཡང་ལོ་གཅིག་གི་རྗེས་སུ་རོ་སི་ཕེའོ་ཡིས་ཉི་ཧོང་ལ་ཨ་རི་ནས་རྡོ་སྣུམ་ཉོས་ཆོག་པའི་ཚད་ཆེས་ཆེར་ཉུང་འཕྲི་བྱས་པ་དེ་ལ་གྲུབ་འབྲས་ཡོངས་སུ་མ་འདྲ་བ་ཞིག་ཐོན། ཉི་ཧོང་གིས་དེ་ནས་ཅང་མ་འགོར་བར་ཨ་རིའི་ཕྱི་རིའི་གླིང་ཕྲན་ལ་འཇབ་རྒོལ་བྱས་ཤིང་། ཨེ་ཤེ་ཡའི་ས་ཁུལ་ཡོངས་ལ་དྲག་པོའི་དཔུང་འཇུག་བྱ་རྒྱུ་གཞི་རྒྱ་ཇེ་ཆེར་བཏང་། དམག་དོན་ལས་འགུལ་དེ་གི་དམིགས་ཡུལ་གཙོ་བོ་ཞིག་ནི་རྡོ་སྣུམ་མང་ཙམ་རག་རྒྱུ་དེ་ཡིན། ནཱ་ཚི་འཇར་མན་ལ་དཔལ་འབྱོར་བཀག་སྡོམ་བྱས་ཀྱང་ཨ་དོལ་ཧྥུ་ཧི་ཊི་ལར་གྱི་འཆར་གཞི་རྣམས་དཀྲུག་མ་ཐུབ། དེ་ལས་ལྡོག་སྟེ་འཇར་མན་གྱི་འགོ་ཁྲིད་འདིས་དཔལ་འབྱོར་ཉེས་ཆད་བཅད་པ་ནི་མངའ་ཁོངས་རྒྱ་སྐྱེད་ལས་འགུལ་གྱི་རྒྱུ་མཚན་དུ་བགྲངས། འདས་པའི་ལོ་ངོ་100ལྷག་གི་རིང་བྱུང་བའི་དཔལ་འབྱོར་ཉེས་ཆད་ཀྱི་དཔེ་མཚོན་170ལྷག་ལ་ཞིབ་འཇུག་བྱས་པའི་གྲུབ་དོན་ལྟར་ན། དོན་རྐྱེན་ཡོངས་ལས་གསུམ་ཆའི་གཅིག་ལ་རྒྱལ་ཁ་ཐོབ་པ་དང་། དཔལ་འབྱོར་ཉེས་ཆད་བཅད་པ་དེའི་ནུས་པ་ཐོན་ཡོད་ཟེར། ཕམ་ཉེས་བྱུང་བའི་དཔེ་མཚོན་གྱི་གྲས་སུ་ཁིའུ་པ་བགྲངས་ཡོད་པ་དང་། དེ་ལ་ཨ་རིས་ལོ་ངོ་བཅུ་ཕྲག་མང་པོའི་རིང་དཔལ་འབྱོར་ཉེས་ཆད་བཀལ་ན་ཡང་དམར་ཤོག་སྲིད་གཞུང་དེ་འཐོར་མེད་པ། དེ་བཞིན་དུ་བྱང་ཁོ་རེ་ཡ་ལ་རྒྱལ་སྤྱིའི་སྟེང་དུ་དཔལ་འབྱོར་ཉེས་ཆད་བཅད་ན་ཡང་རྡུལ་ཕྲན་ལས་འཆར་མཚམས་འཇོག་བྱས་མེད་པ་ཡང་བགྲངས་ཡོད། ཞིབ་འཇུག་གི་སྙན་ཐོ་དེར་བཀོད་པ་ལྟར་ན། རྒྱལ་ཁབ་ཅིག་གི་དམིགས་ཡུལ་ནི་འབྲིང་ཙམ་སྟེ། དཔེར་ན་ཆབ་སྲིད་བཙོན་པ་གློད་གྲོལ་གཏོང་དགོས་པ་ལྟ་བུ་ཞིག་ཡིན་སྐབས་ནུས་ཆོད་ལྡན་ཟེར། ཡིན་ན་ཡང་སྒེར་གཅོད་གཞུང་ལ་འགྱུར་བ་དང་དམངས་གཙོ་ཅན་དུ་བསྒྱུར་རྒྱུར་དམིགས་ཡོད་པའི་སྐབས་སུ་ནུས་འབྲས་ཐོན་དཀའ་ཞེས་སྡོམ་ཚིག་བཀོད། དམག་དོན་ལས་འགུལ་མཚམས་འཇོག་ཡོང་ཐབས་སུ་དམིགས་ཡོད་ཚེ་ནུས་འབྲས་ཤིན་ཏུ་ཞན་ཟེར། ཨུ་རུ་སུ་ལ་དཔལ་འབྱོར་ཉེས་ཆད་བཅད་པར་བརྟེན་ཨུ་རུ་སུའི་སྒོར་མོའི་འཛའ་ཐང་མར་ཟགས་པ་དང་རྒྱལ་ཁབ་དེའི་ནང་གི་ཡིད་ཐང་ཡར་འཕར་བ་རེད། ཨུ་རུ་སུའི་སྲིད་བློན་མི་ཁེལ་མི་ཤུ་སི་ཐན་གྱིས་ཨུ་རུ་སུ་གི་གནས་སྟངས་ནི་འདས་པའི་ལོ་ངོ་བཅུ་ཕྲག་གསུམ་རིང་གི་ཆེས་ཁག་ཤོས་སུ་སླེབས་འདུག་ཅེས་ཕྱི་ཟླ་བཞི་པའི་ནང་ངོས་ལེན་བྱས་ཡོད། ཡིན་ན་ཡང་དཔལ་འབྱོར་ཉེས་ཆད་བཀལ་བ་ལ་རྐྱེན་བྱས་ནས་ཨུ་རུ་སུའི་དམག་དོན་ལས་འགུལ་མཚམས་བཞག་མེད། ཨུ་རུ་སུའི་ཕྱི་སྲིད་ལྷན་ཁང་གིས་ཕྱི་ཟླ་གསུམ་པའི་ནང་བརྗོད་དོན་ལ། ཨུ་རུ་སུའི་དཔལ་འབྱོར་ཉེས་ཆད་ལ་བརྟེན་ནས་སོ་སོའི་དཔལ་འབྱོར་ལ་འགྱུར་བ་བཏང་སྟེ། རྒྱལ་ཁབ་ནི་སྔར་ལས་སྟོབས་འབྱོར་ལྡན་པ་ཞིག་འཛུགས་སྐྲུན་བྱ་རྒྱུ་ཡིན་ཟེར།